དེ་རེད། ད་དོན་ཚན་གསུམ་པ་དེ། ད་ངས་བརྟེན་ནས་འདོགས་པའི་གདགས་གཞི་དང་ཐ་སྙད་འདོགས་པའི་གདགས་གཞི་སྐོར་དེ་ད་ཐག་ཆོད་པ་ཞིག་ཞུ་ཐུབ་ཡ་མི་འདུག་རེད་བ། གང་ལྟར་ཀྱང་བརྟེན་ནས་འདོགས་པའི་གདགས་གཞི་ཐ་སྙད་འདོགས་པའི་གདགས་གཞི་མ་ཡིན་ཟེར་ན་འགྲིག་གི་མེད་པ་དེ་ངས་ད་འདི་དེ་རེད། རིགས་པ་དང་ག་ལ་བརྟེན་ནས་དེ་འགྲིག་གི་མ་རེད་ཟེར། བརྟེན་ནས་འདོགས་པའི་གདགས་གཞི་ཐ་སྙད་འདོགས་པའི་གདགས་གཞི་ཡིན་ག་ཟེར་རྩ་བ་ཉིད་ལབ་ཐུབ་མ་རེད། རེད་བ། ད་རྡུལ་སྟེང་གི་དེ་བཞིན་གནས་པ་དེ་བསྐལ་པའི་གདགས་གཞི་ཡིན་ཟེར་ལབ་ན། བརྟེན་ནས་བཏགས་པའི་གདགས་གཞི་མ་ཡིན་ཟེར་ན་དེ་ཁག་པོ་རེད་ད། ཐ་སྙད་བཏགས་པའི་གདགས་གཞི་རེད་ཟེར་གི་རེད་བ། ད་ཕུང་པོ་ལ་སོགས་པ་དེ་གང་ཟག་གི་ཐ་སྙད་བཏགས་པའི་གདགས་གཞི་ཡིན་ཟེར་གི་ད། ག་རེ་ཟེར་ན་གང་ཟག་ཟེར་བའི་ཐ་སྙད་དེ་ཕུང་སོགས་ལ་བཏགས་པ་རེད་ཟེར་གི་རེད་བ། ཨ་ནི་རྡུལ་སྟེང་གི་དེ་བཞིན་གནས་པ་ལ་བསྐལ་པ་ཞེས་ཐ་སྙད་འདོགས་པ་རེད། ཨ་ནི་རྡུལ་སྟེང་དེ་བཞིན་གནས་པ་དེ་བསྐལ་པའི་གི་ཐ་སྙད་འདོགས་པའི་གཞི་རེད་ཟེར་གི་རེད་བ། ཨ་ནི་རྡུལ་སྟེང་དེ་བཞིན་གནས་པ་ལ་བརྟེན་ནས་བསྐལ་པ་བཏགས་རེད་བ། ཨ་ནི་རྡུལ་སྟེང་དེ་བཞིན་གནས་པ་ལ་བརྟེན་ནས་བསྐལ་པ་བཏགས་ཡིན་ཙང་རྡུལ་སྟེང་དེ་བཞིན་གནས་པ་བསྐལ་པའི་བརྟེན་ནས་འདོགས་པའི་གདགས་གཞི་མིན། ཐ་སྙད་འདོགས་པའི་གདགས་གཞི་ཡིན་ཟེར་མུ་སྟེགས་པ་རྣམ་པ་ཀུན་ཏུ་མཐུན་པའི་ཕྱིར་ཟེར་ལ་ག་འདྲ་ཞིག་བྱ་ཟེར། དེ་གཉིས་ཕན་ཚུན་འགོག་ཚུལ་གྱི་རིགས་པ་གཏོང་ཟེར་ན་ལས་རོགས་པའི་ཤེས་བྱ་བཟོ་ཐུབ་ས་རེད་བསམ་བསམ་ཞིག་མི་འདུག་བ། རེད་བ། དེ་ལས་དེ་གདགས་གཞི་མ་ཡིན་ཟེར་ལབ་ན་དེ་ཚོ་ལྟ་བསྡད་གི་མེད་འགྲོ་ཟེར་ཡ་དེ་རེད་བ། ཡིན་ན་ད་དེ་ཐག་ཆོད་པ་ཞིག་ཞུ་ཐུབ་ཡ་ཞིག་མ་རེད། ད་ང་ཚོ་དེ་གི་གནད་དོན་གསུམ་པ་དེ་རེད་ད། ད་གནད་དོན་བཞི་པ་དེ་གདགས་གཞི་ཚད་མ་ཡོད་དམ་མེད་སྐད་ཆ་རེད། འདི་ཡང་གནད་འགག་ཞིག་རེད། རི་བོ་དགེ་ལྡན་པའི་གི་མཁས་པའི་ནང་ལོགས་ལ་གདགས་གཞི་ཚད་མ་ཟེར་དེ་ཞིག་དེ་དཔེ་མང་པོ་ཞིག་བཤད་བསྡད་ཡོད། རེད་བ། ང་རང་ལྟ་བུ་ཆ་བཞག་ན་སྔོན་མ་ཨ་མ་དང་པོ་བཙས་དུས་ནས་བཟུང་སྟེ་དེ་ད་ལྟའི་གི་བར་དུ་གདགས་གཞི་ཚད་མ་ཟེར་དེ་དེ་བློ་ལ་རྩ་བ་ཉིད་ནས་བདེ་བོ་མེད་མཁན་མི་ཞིག་རེད་བ། ད་རི་བོ་དགེ་ལྡན་པའི་མཁས་པའི་ནང་ལོགས་ལ་གདགས་གཞི་ཚད་མ་མི་འདོད་མཁན་མང་པོ་ཡོད་རེད། ཡིན་ན་གདགས་གཞི་ཚད་མ་མང་ཆེ་ཡོད་པའི་གདགས་གཞི་ཚད་མ་བཤད་གི་འདུག་སྔོན་མ། ད་ང་རང་ཚོ་ནང་ཏོག་ནང་གདགས་གཞི་ཚད་མ་ཟེར་དེ་ཁྱེད་ནས་བདེ་བོ་ཞིག་མི་འདུག་བདེ་བོ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། གདགས་གཞི་ཚད་མ་ཞིག་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པའི་གི་གདགས་གཞི་ཚད་མ་ཟེར་དེ་བེད་སྤྱོད་མི་གཏོང་ཞིག་དེ་ག་འདྲ་ཡིན་ན་བསམ་སོང་། ང་དོགས་པ་མང་པོ་ཟ་ཡིན། དཔེ་ཆ་བཞག་ན། ཐག་ཁྲ་ལ་སྦྲུལ་དུ་བཏགས་པ་དང་། ཨ་ནི། ཕུང་སོགས་ལ་གང་ཟག་བཏགས་པ་གཉིས་པོ་དེ། ཆ་ཐམས་ཅད་ལ་དཔེ་མཚུངས་པ་རེད། གསུངས་པ་རེད། དྲང་ངེས་ལེགས་བཤད་སྙིང་པོ་རེད། དགོངས་པ་རབ་གསལ་རེད། ཨ་ནི་དྲང་ལག་ལེན་ཆེན་པོ་རེད། རྗེས་ཀྱི་ལྟ་བའི་ལེགས་བཤད་ནང་ལ་ཡང་ཡང་གསུངས་ཡང་ཞིག་རེད། ཡིན་ན་ཡང་ཐག་ཁྲ་ལ་སྦྲུལ་དུ་བཏགས་པ་རེད་ལ་སྦྲུལ་གྱི་བྱ་བ་མི་བྱེད་པ་དང་། ཕུང་སོགས་ལ་གང་ཟག་བཏགས་པ་རེད་ལ་གང་ཟག་གི་བྱ་བྱེད་འཐད་ཀྱི་ཡོད་རེད། བཏགས་ལུགས་དེ་དཔེ་ཆ་ཐམས་ཅད་ལ་མཚུངས་པ་རེད་དེ། ཐ་སྙད་ཀྱི་བྱ་བྱེད་འཐད་དང་མི་འཐད་དེ་འདྲ་གི་ཡོད་མ་རེད་ལ། ད་དེ་གི་དབྱེ་འབྱེད་གཏོང་ཡ་དེ་ཧ་ཅང་གི་ཅི་རེད། དཀའ་ས་ཞིག་རེད་ཟེར། ཨ་མ་མེད་དཀའ་བའི་གནས་མཐར་ཐུག་པ་ཡང་འདི་ཉིད་ཡིན་ཟེར་དགོངས་པ་རབ་གསལ་ནང་ལ་གདམས་བཞག་འདུག་ད་དེ་ཡིན་ཙང་དེ་ལ། རེད་བ། ད་གང་ཟག་ཕུང་སོགས་ལ་གང་ཟག་བཏགས་རེད་ལ་གང་ཟག་གི་ཐ་སྙད་བྱེད་དང་མི་བྱེད་དང་། ཐག་ཁྲ་ལ་སྦྲུལ་དུ་བཏགས་རེད། ཐག་ཁྲའི་གི་ཐ་སྙད་བྱེད་དང་མི་བྱེད་པའི་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ཡོད་དུས་ལ། ཁྱད་པར་དེ་གདགས་གཞི་ཚད་མ་ཞིག་སྐད་ཆ་བཤད་གི་ཡོད་ན་དེ་ཁྱད་པར་ཡོད་དོ་ཡོད། ཐག་ཁྲ་ལ་སྦྲུལ་དུ་བཏགས་རེད། ཐག་ཁྲ་དེ་སྦྲུལ་གི་གདགས་གཞི་ཚད་མ་མ་རེད། ཕུང་སོགས་ལ་གང་ཟག་ཐ་སྙད་བཏགས་རེད། ཕུང་སོགས་དེ་གང་ཟག་གི་གདགས་གཞི་ཚད་མ་རེད་ད་ཟེར་ན། སྐད་ཆ་མཇུག་ཡོངས་སུ་དེར་གྲུབ་སོང་ད། བཤད་བདེ་བོ་ཡོད་རེད། མི་ལ་གསང་བདེ་བོ་ཡོད་རེད། དེ་འདྲའི་སྐད་ཆ་བཤད་ན་བཤད་མཁན་སྨྲ་བ་པོ་དེ་ལ་སྐད་ཆ་དེ་དཔེ་ར་སྤྲད་བདེ་བོ་ཡོད་རེད། ཉན་པ་པོའི་བློ་ངོ་ལ་ཨ་ལས་དེ་དེ་འདྲ་ཡིན་པ་འདྲ་ཟེར་ཡ་ཅིག་བློ་འཇོག་ས་འདྲ་བོ་ན་ཡོད་རེད། རེད་བ། དེ་འདྲའི་དབྱེ་བ་ཡིན་ཙང་ཁོ་ཚོ་གདགས་གཞི་ཚད་མ་འདུས་སོང་དེ་ངས་དེ་ཅི་དེ་རེད་བ་ད། དེ་འདྲའི་བསམ་ཚུལ་ན་ཞིག་བློ་ངོ་གོ་ལ་གོ་ཚ་ཞིག་ཤར་གྱི་ཡོད་རེད་བ། དེ་འདྲའི་གི་བསམ་ཚུལ་ན་ཞིག་གོ་ལ་གོ་ལ་བློ་ངོ་ལ་ཤར་གྱི་ཡོད་ཙང་ཨ་ནི་གདགས་གཞི་ཚད་མ་འདུས་ཟེར་ཨུ་ཚུགས་རྒྱག་དེ་དེ་རེད་བ། ད་གདགས་གཞི་ཚད་མ་ཟེར་གྱི་ཞིག་བེད་སྤྱོད་བཏང་གྱི་ཡོད་ན། གདགས་གཞི་ཚད་མའི་ཞིག་རྣམ་གཞག་བཤད་དགོས་ཡོད་ན། བཀའ་དེ་དེ་ལན་རྒྱག་ནས་གཞི་ཞིག་ཚང་བ་རེད། རེད་བ། དེའི་མཚམས་དེ་ལ་འཇམ་མགོན་བླ་མ་ཙོང་ཁ་པའི་ལམ་རིམ་ཆེན་མོ་ནང་ལ་དེ་འདྲའི་གི་དོགས་འདྲི་དེ་ལན་གཅིག་རྒྱག་རེད། ཐ་སྙད་པའི་ཤེས་པ་ལ་གྲགས་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་སེམས་མ་གཞན་གྱིས་མི་གནོད་པ། དེ་དག་དཔྱད་པའི་རིགས་པས་ཀྱང་གནོད་པ་མི་འབབ་པ་ཟེར་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་སྟེང་ནས་འགྲེལ་བཤད་རྒྱག་དེ་ཐ་སྙད་ཁྱད་པར་གསུམ་ལྡན་གྱི་སྟེང་ནས། དེ་ནི་བྱ་བྱེད་འཐད་དང་མི་འཐད་པའི་གི་ཁྱད་པར་ཅི་འདྲ་ཡོད་རེད་ཟེར་ན་ཁྱད་ཆོས་གསུམ་ཡོད་རེད་ཟེར་ལ། ཁྱད་པར་གསུམ་གྱི་སྟེང་ནས་བཤད། འཇམ་མགོན་བླ་མ་ཙོང་ཁ་པའི་གི་དོན་འགྲེལ་བཤད། ད་དེ་འདྲའི་གི་གདགས་གཞི་ཚད་མ་ཞིག་གི་འདོད་གི་ཡིན་ན་བཀའ་དེ་དེ་གདགས་གཞི་ཚད་མ་ཡིན་དང་མ་ཡིན་དེ་ལ་ལན་མི་རྒྱག་ཅིག་དེ་ཁྱད་མཚར་པོ་ཞིག་རང་མཐོང་གི་ཡོད་ད་ངས། ཐ་སྙད་ཁྱད་པར་གསུམ་ལྡན་དེ། བོད་གངས་ཅན་ཞིང་གི་དབུ་མ་སྔ་མ་རྣམས་ཀྱི་རྗེ་བླ་མའི་གཡོ་ཟོལ་ལྟ་བུ་མཐོང་གི་ཡོད། རེད་བ། དཔེར་ན་ལྷ་ཚངས་པ་ལ་དྲི་བ་དྲི་གི་རེད། དྲི་བ་མི་ཕེབས་རེད། ཁོས་ལན་གཡོལ་ནས་རྒྱག་གི་ཡོད་རེད་བ། སྐབས་དེ་དུས་ཀྱི་གནས་ཚུལ་དེ་ལ་མགོ་གཡེང་བྱས་ནས་ཆབ་སྲིད་འཁྲབ་སྟོན་པ་དེ་གྱིས་དེ་འདྲ་བཟོ་གི་ཡོད་ཤིང་ག་ཁ་དུས་དེ་ལ་གནས་ཚུལ་ཛ་དྲག་པོ་དེ་རེད་ལ་དེ་མ་བཀྱག་ཡག་བྱས་ཏེ་འོང་གནས་ཚུལ་གཞན་པ་ཞིག་ཡང་བསླངས་ནས། ལྷ་ཚངས་པ་ལ་དྲི་བ་དྲིས་ན་ཁ་གཏད་དེ་ལན་མི་ཕོད་རེད། ཁོས་ལན་གཡོལ་ནས་ཅིག་གཞན་པ་སུ་ཁྲིད་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཆོས་རྗེ་གཞན་ཕན་གྱིས། འཇམ་མགོན་བླ་མ་ཙོང་ཁ་པའི་གི་ལམ་རིམ་ཆེན་པོའི་སྐབས་སུ་ཐ་སྙད་ཁྱད་པར་གསུམ་ལྡན་བཤད་བསྡད་ཡ་དེ་ཐ་སྙད་ཚད་གྲུབ་བཤད་ཡོང་དུས་ལ་དེ་ལས་དེ་གཡོལ་ནས། ལན་ཁ་གཏད་དེ་མ་རྒྱག་པ་བྱས་ཟུར་ནས། འགྲོ་གི་འདུག་བསམ་པའི་སྣང་ཚུལ་ཡོད་རེད། ད་ཁོང་ཚོ་རྟགས་ཚུལ་ཡོད་རེད། བསམ་ཚུལ་ཡོད་རེད། བསམ་གི་ཡོད་རེད། རིགས་ཁ་ཤས་ཀྱི་ཁ་ནས་བསྟན་བསྟན། རེད་བ། ད་དེ་འདྲའི་གི་ལན་མང་པོ་ཞིག་སྐོར་ར་རྒྱག་གི་ཡང་མི་འདུག་བ་ཟེར་དེ་བཤད། ཁ་ཐུག་པ་རྒྱག་ཅིག་འགྲིག་གི་རེད་བ། དེ་འདྲ་གི་མ་གཅིག་དེ་བདག་གཞན་ཚད་མ་རེད། གཅིག་དེ་མ་རེད་ཟེར་ལབ་བཞག་ན་དེ་ཐག་ཆོད་སོང་རེད། རེད་བ། གནས་ཚུལ་གཅིག་རེད། གནས་ཚུལ་གཉིས་པ་དེ། ཀོ་ལ་ལ་སོགས་པ་གང་ཟག་གི་བདག་གཞན་ཚད་མ་རེད་ཟེར་ལ། བདག་གཞན་ཚད་མ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ཁོ་བདག་གཞན་ཡིན་པ་དེ་ལ་བསླུ་ཡ་མ་རེད་ལ། ཁོ་བདག་གཞན་དེ་བསླུ་མེད་ཡིན་ཙང་ཅི་རེད། བདག་གཞན་ཚད་མ་རེད་ཟེར་ལ། རེད་བ། དེ་འདྲའི་སྐད་ཆ་བཤད་ན་ཧ་ཅང་ཐལ་གི་རེད་སོང་། ཨ་ནི། ངའི་ལག་པ་དང་ངའི་མགོ་དེ་གི་ལག་པ་ཚད་མ་མགོ་ཚད་མ་རེད་བས། ངའི་ལག་པ་དེ་ལག་པ་བསླུ་ཡ་མ་རེད་བ། ངའི་མགོ་དེ་མགོ་བསླུ་བསྡད་ཡ་མ་རེད། ཨ་ནི་ལག་པ་ཚད་མ་མགོ་ཚད་མ་བུམ་པ་ཚད་མ་ཀ་བ་ཚད་མ་ཡོད་ཚད་ཐམས་ཅད་ཚད་མ་ཟེར་ལབ་ཡ་རེད་བས། ཁོ་བདག་གཞན་དེ་བསླུ་བ་མེད་ངེས་ཅིག་རེད་དེ་ཡིན་ན་ཨ་ནི་ཁོ་བདག་གཞན་ཚད་མ་ཟེར་གི་ཟེར་ཅི་རེད། བྱས་ཙང་བདག་གཞན་ཚད་མ་ཟེར་བའི་མིང་དེ་ཡོད་ཀྱང་མི་འཐད་དུ་སོང་ཞེས་མིང་ཐ་སྙད་དེ་ཡོད་ཀྱང་འགྲིག་གི་མི་འདུག་སོང་། རེད་བ། ཁོ་བདག་གཞན་ཚད་མ་ཟེར་མིང་ཏག་ཏག་ཁོ་རང་འགྲིག་གི་མི་འདུག་སོང་། རེད་བ། ད་བདག་གཞན་ཚད་མ་ཟེར་བའི་མིང་བཏགས་ཡིན་ཐམས་ཅད་ཚད་མ་ཐལ་བ་དེ་ཐལ་བ་འདུག་དྲན་ད་ངས། རེད་བ། གནད་དོན་གཉིས་པ་ཡིན། རེད་བ། གནད་དོན་གསུམ་པ་ཡིན། བདག་གཞན་ཚད་མ་ཟེར་རེད། བདག་གཞན་དེ་དེ་ལ་ཁྱད་ཆོས་སྣ་ཚོགས་མང་པོ་ཞིག་ཚང་དགོས་དང་མི་དགོས་བསམ་བློ་འཁོར་དགོས་ཀྱི་འདུག་བ། རེད་བ། བདག་གཞན་དེ་དེ་ལ་ཁྱད་ཆོས་ཚང་དང་མི་དགོས་བསམ། ད་ང་ཚོ་བསམ་བློ་ཞིག་བཏང་དང་དཔེར་ན་དགེ་བསྐོས་ཟེར་བ་ཁོ་དགེ་བསྐོས་ཟེར་བའི་བདག་གཞན་ཚད་མ་ཡིན་མ་ཡིན། རེད་བ། དཔེར་ན་མི་གཉིས། དགེ་བསྐོས་ཀྱི་འོས་གཞི་ནང་སླེབས་ཚར། ངས་མི་གཉིས་ཆགས་བཞག་མི་གཉིས་གྲྭ་ས་གཅིག་གི་དགེ་བསྐོས་ཀྱི་འོས་གཞི་སླེབས་ཚར་རེད། མི་གཉིས་པོ་དེ་དགེ་བསྐོས་ཀྱི་བདག་གཞན་ཚད་མ་སུ་རེད་སུ་མ། ག་རེ་བདག་གཞན་ཡིད་ཆེས་ཚང་ཡང་ཚང་ཡང་མ་རེད། བཤད་ཐུབ་ཀྱི་མ་རེད། སུ་གིས་ཐོག་ན་དེ་དགེ་བསྐོས་ཆགས་ན་དེ་ནི། བྱས་ཙང་གང་ལྟ་ས་གི་བདག་གཞན་ཁོ་རང་དེ་ལས་དེ་ཚང་དང་མི་ཚང་གི་དབྱེ་འབྱེད་བཏང་ས་ཡོད་མ་རེད། རེད་བ། དེ་ཁ་ཚོན་ནས་རྒྱ་གར་དཔེ་ཆ་དེ་དཔེ་ལས་ཚར། ང་རྒྱ་གར་དཔེ་ཆ་དེ་བློ་ལ་དཔེ་ལྟ་དེ་འོང་། དེ་སེམས་ལ་བདག་གཞན་དེའི་སྐོར་ལ་ཆ་ཆེ་ཚང་དགོས་མ་གི་དེ་ཁ་ཤས་ཅིག་བློ་ལ་ངོ་སྤྲད་ན་གསལ་བོ་བསྟན་འདུག་དཔེ་ཆ་ཞིག་བློ་ཟ། སྔོན་གྱི་དུས་སུ་དཔེ་ཆ་ཕལ་ཆེར་ཡོད་དེ་ཡོད་ན་སྐབས་སུ་སྒོར་མོ་500་ཆེ་བ་དང་ད་ལྟ་ཕལ་ཆེར་མེད་ཀྱི་ཡོད་ན་སྐབས་སུ་སྒོར་མོ་500་ཆེ་བ། རྡ་ས་ཁོ་ར་དེ་ཆེ་བ་ག་རེ་ཤོད་ཡོད་ད། ག་རེ་ཆེ་བ་འདུག་མ་འདྲ་བ་ག་རེ་ཆགས་རེད། དབྱིབས་མ་འདྲ་བ་ཆགས་རེད། བཟོ་ལྟ་མ་འདྲ་བ་ཆགས་རེད། ཆ་ཤས་ནང་མ་འདྲ་བ་ཆགས་རེད། ཅི་ཆགས་ཟེར། ག་རེ་ཆེ་བ་ཆགས་ཡོད་རྡ་ས་བཞི་དེ། ང་ལྟ་ན་རྡ་ས་བཞི་གི་དུས་ཆེ་བ་དེ་འདྲ་ཙམ་ཡོད་མ་རེད། ག་རེ་འདུག་རེད་བ། ད་ག་རེ་ཟེར་ན་དེ་ལ་བརྟེན་ནས་ང་ནི་ཁྲི་ཐོག་ནས་ད་དཔེར་ན་མུ་སྟེགས་ནང་བཞིན་བྱས་ན་དེ་རིང་ནས་བཟུང་སྟེ་དེ་ཕལ་ཆེར་ཡོད་ད་ཟེར་ཨ་ནི་བཀའ་ཆ་གནང་ཞིག་ཁོ་ད་ག་རང་500་ཆེ་བ་ཕལ་ཆེར་ཡོད་རེད་དེ་ནི། བྱས་ཙང་རྡ་ས་ཁོ་རང་གི་སྟེང་ལ་ཐག་ཁྲ་ལ་སྦྲུལ་བཏགས་བཏང་ནང་བཞིན་ཟེར་སོང་བ། ཐག་ཁྲ་ལ་སྦྲུལ་བཏགས་རེད། སྦྲུལ་ཡི་ཆ་ཤས་ཡར་རྒྱས་ཚོགས་པ་གང་ཡིན་སྟེང་ནས་སྦྲུལ་ཟེར་གྱི་གི་སྟེང་བཅུག་ར་ཡ་ཡོད་མ་རེད། ད་ག་ནང་བཞིན་ཕ་གི་བདག་གཞན་ཁོ་རང་ལ་ཁྱད་ཆོས་འདི་འདྲ་ཞིག་དགོས་ཟེར་གྱི་ཅིག་བཅུག་ཅིག་འཛུགས་སྐྲུན་བཙལ་ཡོད་མ་རེད་བ། དེ་ག་ལ་བཙུགས་གི། བྱས་ཙང་བདག་གཞན་ཚད་མ་འདི་དེ་ངས་དེ་ཅིག་གི་ང་རང་བསམ་བློ་དང་བདག་གཞན་ཚད་མ་ཟེར་ལབ་རེད། གང་ལྟ་ཡ་དེ་བདག་གཞན་ཁོ་རང་གི་ཕ་གི་དེ་ལ་ཡོད་དགོས་བསམ་ན་ཁྱད་ཆོས་ཚང་དགོས་བསམ་ན་བསམ་བློ་ཡོད་རུང་བསམ་བློ་ཡོད་དོན་དུ་རྡ་ས་ཕ་གི་བཞི་གི་དེ་པ་ལ་ཡོད་དགོས་བསམ་ན་ཞིག་སྣང་བ་ཤར་ཡོང་། བདག་གཞན་ཚད་མ་ཟེར་ཡོད་དེ་ལས་ཚད་མ་ཡིན་དང་མ་ཡིན་རྣམ་དབྱེ་བཤད་ཡོད་དེ་ལས་རྡ་ས་ཁོ་རང་ཕ་ག་ལ་ཅིག་ཡོད་མི་ཡོད་གི་བསམ་བློ་ན་ཞིག་འཁོར་ཡོང་གི་འདུག་ རྡ་ས་ཁ་རོ་བཞི་ཡི་དེ་ཕ་ལ་ལ་ཅིག་ཆ་རྐྱེན་མང་པོ་ཅིག་དགོས་ད་ཡ། མང་པོ་ཚང་དེ་ཡིན་ན་བསམ་བློ་འཁོར་གི་འདུག་དེའི་ངོས་ནས་བཟོ་ན་གདགས་གཞིའི་ངོས་ནས་ཡོད་པ་ལ་འགོག་རྐྱེན་བཟོ་གི་འདུག་མ་གཏོགས་གདགས་གཞིའི་ངོས་ནས་མེད་པ་ལ་གྲོགས་བྱེད་གི་མི་འདུག་སོགས་དེ། གདགས་གཞི་ཚད་མ་ཟེར་དེ་དེ། གདགས་གཞིའི་ངོས་ནས་མེད་པ། གདགས་གཞི་ལ་བློ་ཡིས་ཕར་བཏགས་ཙམ་ཟེར་གྱི་དེ་ལ་གདགས་གཞི་ཚད་མ་ཡོད་ཟེར་དེ་འགོག་རྐྱེན་བཟོ་གི་འདུག་གེགས་བྱེད་གི་འདུག་སོགས་ངས་བསམ་བཏང་། རེད་བ། དེ་འདྲ་ཡིན་ཙང་། ཨ་ནི་གདགས་གཞི་ཚད་མ་ཟེར་དེ་ཡོད་དེ། ད་དེ་འདྲ་རེད། ངས་དུ་བསམ་བློ་བཏང་ནས་གདགས་གཞི་ཚད་མ་ཟེར་གྱི་དེ་མིང་གི་ཐ་སྙད་དེ་ཡི་བཏགས་སྟངས་ཡིན་མི་འགྲིག་དེ། གདགས་གཞི་ཚད་མ་ཟེར་གྱི་ཐ་སྙད་བེད་སྤྱོད་གཏོང་གི་ནི་ཤེས་བྱ་ཐམས་ཅད་ལ་ཚད་མ་རེ་རེ་བཞག་གི་ཐལ་བ་འདུག་རེད་བ། སྤྱིར་བཏང་ནས་གདགས་གཞི་ཚད་མ་ཟེར་བེད་སྤྱོད་བཏང་ན་གདགས་གཞི་དེ་ལ་ཡང་དག་ལྟར་སྣང་གཉིས་རེ་ཕྱེ་ན་ཨ་ནི་ཚད་མ་ཟེར་བེད་སྤྱོད་བཏང་ན་གོ་རྒྱུ་ཡོད་རེད། དཔེར་ན་ང་ཚོ། རྟགས་ཡང་དག་རྟགས་ལྟར་སྣང་ཟེར་གྱི་ཡོད་རེད་བ། རྟགས་ཐམས་ཅད་ཡང་དག་རེད་མེད་ཙང་རྟགས་ཡང་དག་ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད་བ། རྟགས་མི་སླུ་བ། རྟགས་ཚད་མ་ཟེར་དེ། གོ་གི་འདུག་ཨ། སྤྱིར་བཏང་ང་ཚོ་ལ་སྐྱེས་བུ་ཚད་མ། ཤེས་པ་ཚད་མ། གང་ཟག་ཚད་མ་ཟེར་ཡག་གི་མདོ་སྡེ་གཅིག་གི་ནང་ལོགས་ལ་ཐ་སྙད་གྲགས་བསྡད་ཡོད་ར། སྐྱེས་བུ་ཚད་མ། ཤེས་པ་ཚད་མ། གང་ཟག་ཚད་མ་ཟེར། ད་ག་ནང་བཞིན་སྒྲུབ་བྱེད་ཚད་མ། གོ་གི་འདུག་ད་ང་ཚོ་མདོ་སྡེ་གཅིག་གི་ནང་ལོགས་ལ་ཚད་མའི་སྒྲ་བསྟན་བཅོས་སུ་བཞི་མ་གཏོགས་ཅིག་ཡོད་མ་རེད། རེད་བ། བུམ་པ་ཚད་མ། ཀ་བ་ཚད་མ་ཟེར་གྱི་མི་འགའ། རྐང་པ་ཚད་མ། ལག་པ་ཚད་མ་ཟེར་མི་འགའ། མདོ་སྡེ་གཅིག་གི་ནང་ལོགས་ལ་ཚད་མ་ཟེར་སྒྲ་བསྟན་ཡོད་ས་གི་རིགས་བཞི་ཡོད། སྐྱེས་བུ་ཚད་མ། ཤེས་པ་ཚད་མ། ངག་ཚད་མ། སྒྲུབ་བྱེད་ཚད་མ་ཟེར། རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ན་སྐྱེས་བུ་ཟེར་དེ་གི་དེ་ལ་རིགས་གཅིག་ཨ་ནི་ཤེས་ཐུབ་རྟོགས་ཐུབ་དང་ལས་ཀ་ཐད་ཀྱི་དངོས་གནས་དྲང་གནས་ཕྲག་ཏུ་ཕུད་གནད་འགག་རང་དུ་བཞིན་གནད་དོན་ག་རེ་ཞིག་ཐུག་སོང་ན་ཡང་དཔེ་བརྟན་པོ་དང་རོགས་ཚིག་ཐུབ་པ་སླུ་བ་མེད་ངེས་ཤིག་ཡོད། དེ་ལ་སྐྱེས་བུ་ཚད་ལྡན་མི་སླུ་བ་ཟེར་ཡོད། རིགས་གཅིག་ང་ཚོ་ཁོ་རང་འཇུ་ཆོག་ཆོག་ཕར་ཆོག་ཆོག་ཚུར་ཆོག་ཆོག་འདྲ་མི་འདྲ་ཟེར་དེ་དེ་སྐྱེས་བུ་སླུ་བ་རེད་བ། སྐྱེས་བུ་ཚད་ལྡན་མ་རེད་བ། དེ་འདྲའི་གི་སྣང་ཡས་དེ། ཤེས་ཡག་ཆེད་དུ་སྐྱེས་བུ་ཚད་མ། སྐྱེས་བུ་ཚད་མ་ཟེར་ན་མི་རྟག་གི་ཟེར་དེ་རེད་བ། ད་ག་ནང་བཞིན་ཤེས་པའི་ནང་ལ། ཤེས་པ་རིགས་གཅིག་གི་ཇི་ལྟར་བསམ་པའི་དོན་དེ་ལ་རང་དང་གཞན་ཕན་བདེ་ལན་ཚུལ་རྒྱ་ཆེན་པོ་བསྐྲུན་ཐུབ་ཡག་དང་། ཁོ་རང་བསམ་ཡག་དེ་དངོས་གནས་ཚུལ་ཆགས་དེ་ཡིན་ཙང་ཤེས་པ་ཚད་མ། གཅིག་དེ་གི་རང་གཞན་ལ་བརྡབ་གསིག་ཆེན་པོ་དང་ནོར་འཁྲུལ་ཆེན་པོ་དང་ཇི་ལྟར་བསམ་པའི་དོན་ལ་ལོག་པར་འགྲོ་ཤེས་ཡོད་ཙང་ཨ་ནི་ཤེས་པ་ཚད་མ་དང་ཤེས་པ་ཚད་མ་ཚད་མའི་གི་སྣང་ཡུལ་ཤེས་གི་ཟེར་དེ་རེད་བ། ངག་ན་དེ་དེ་བཞིན་རེད་བ། ད་ག་ནི་སྒྲུབ་བྱེད་ལ་དེ་དེ་བཞིན་རེད་བ། སྒྲུབ་བྱེད་ཀྱི་ཡང་དག་དང་སྤུས་དག་བཟོ་དེ་གཅིག་དེ་དཔེ་དེ་ཕྱིན་ཅི་ལོག་ཏུ་ལྟ་ནོ་བཟོ་གི་ཡོད་རེད། དེ་འདྲའི་གི་དེ་དང་དེ་མ་ཡིན་པའི་སྣང་ཡུལ་གྱི་ཤེས་ཡ་ཆེད་དུ་སྐྱེས་བུ་ཚད་མ། ཤེས་པ་ཚད་མ། ངག་ཚད་མ། སྒྲུབ་བྱེད་ཚད་མ་ཟེར་བའི་རྣམ་གཞག་དེ་བསྟན་ར། ད་དེ་འདྲའི་སྐད་ཆ་བཤད་ན་གདགས་གཞི་ལ་ཚད་མ་ཟེར་སྐད་ཆ་བཤད་ན་གདགས་གཞི་ལ་དེ་འདྲའི་ཡང་དག་ངེས་གཅིག་དང་གདགས་གཞི་ཡང་དག་པ་མ་ཡིན་པའི་ལྟར་སྣང་གི་རིགས་གཉིས་ཤེས་དགོས། གདགས་གཞི་ལ་ཡང་དག་དང་ལྟར་སྣང་གི་རིགས་གཉིས་ཤེས་ཀྱི་ཡོད་དུས་གདགས་གཞི་ཚད་མ་ཟེར་བའི་མིང་གི་ཐ་སྙད་བལྟས་ཚེ་རྟགས་ཆོད་པའི་བཟོ་ན་ཞིག་རེད་ད། གོ་གི་འདུག་དེ་འདྲའི་གདགས་གཞི་ཚད་མ་ཟེར་ཐ་སྙད་དེ་འདུག་ཆོད་པའི་བཟོ་ན་ཞིག་རེད་དེ། གདགས་གཞི་ཡིན་ཚད་ཐམས་ཅད་བསླུ་མེད་དུ་ཨ་ནི། གདགས་གཞི་ཡིན་ཚད་ཐམས་ཅད་གདགས་གཞི་བསླུ་བ་མེད་པ། གདགས་གཞི་བསླུ་བ་མེད་པ་ད་ཁིར་གྱི་བེད་སྤྱོད་གཏོང་སྟངས་ཅིག་རེད་ད། གདགས་གཞི་ཡིན་པ། མ་གཏོགས་གདགས་གཞི་ཡིན་གདགས་གཞི་ཡིན་ཕྱིན་ཆད། གདགས་གཞི་དེ་ལ་གདགས་གཞི་མ་ཡིན་གྱི་ཡང་དག་པ་མ་ཡིན་གྱི་ཅིག་བཞག་གཞི་མ་གཏོགས་གདགས་གཞི་ཡིན་ཕྱིན་ཆད་གདགས་གཞི་ཡང་དག་ཅོག་ཅོག་ཆགས་བསྡད་འདུག་གདགས་གཞི་ཚད་ལྡན་ཅོག་ཅོག་ཆགས་བསྡད་འདུག་ཨ་ནི་གདགས་གཞི་ལ་ཚད་མ་ཟེར་བཏགས་གལ་ཆེ་མི་འདུག་གར་ཅི་བཏགས། ཤེས་པ་ཡོད་ཚད་ཚད་ལྡན་དུ་མི་སླུ་བ་རེད་ཡིན་ན་ཤེས་པ་ཚད་མ་ཟེར་བཏགས་དགོས་མ་རེད་བ། ཤེས་པ་ཡོད་ཚད་མི་སླུ་བ་རྐྱང་གཅིག་ཆགས་ཏེ་ཤེས་པ་ཚད་མ་ཟེར་བཏགས་དགོས་ཡ་ཡོད་མ་རེད་བ། སྒྲུབ་བྱེད་ཡོད་ཚད་ཐམས་ཅད་ཡང་དག་རྐྱང་གཅིག་ཆགས་སྒྲུབ་བྱེད་ཚད་མ་ཟེར་ལབ་དགོས་ཡ་ཡོད་མ་རེད་བ། རེད་བ། གདགས་གཞི་ཡོད་དོ་ཅོག་གདགས་གཞི་ཚད་ལྡན་དང་བསླུ་མེད་ཆགས་དེ་ཡིན་ན་གདགས་གཞི་ཚད་མ་ཟེར་ལབ་དགོས་དགོས་པ་ཅིག་མི་འདུག་རེད་བ། དེ་འདྲ་ཡིན་ཙང་གདགས་གཞི་ཚད་མ་ཟེར་བའི་མིང་ཏག་ཏག་དེ་ཡང་འགྲིག་གི་མི་འདུག་སོང་། མིང་གི་ཐ་སྙད་ཁོ་རང་འགྲིག་གི་མི་འདུག་སོང་། མིང་གི་དོན་ལ་བསམ་བློ་བཏང་ན་གདགས་གཞི་ཚད་མ་ཟེར་གྱི་ལབ་ཡོད་དུས་ལ་གང་བཏགས་ས་གི་གདགས་གཞི་ཕ་གི་ལ་ཡོད་ཡ་བ་ནང་བཞིན་བསམ་བློ་འཁོར་ཡོང་གི་འདུག་ཨ་ཟེར། དེ་གི་གདགས་གཞི་ངོས་ནས་མེད་པ། གདགས་གཞི་རང་ངོས་ནས་མེད་ཟེར་དེ་ཡི་དེ་ལ། གདགས་གཞི་ངོས་ནས་མེད་ཟེར་དེ་ཡི་དེ་ལ་གྲོགས་བཟོ་མི་དགོས་ཞེས་དེ་དེ་གདགས་གཞི་ངོས་ནས་མེད་པ་ལ་འགལ་རྐྱེན་བཟོ་གི་འདུག་ག་ཟེར། རེད་བ། དེ་དེ་མིང་དང་དོན་སྒྲུབ་བྱེད་གང་ལ་བལྟས་ན་ཡང་གདགས་གཞི་ཚད་མ་ཟེར་དེ་ཡ་དེ། འགྲིག་བསམ་ས་རྩ་བ་ཉིད་ནས་མི་འདུག་བ། ད་ངས་དུ་བསམ་བློ་བཏང་ནས་གདགས་གཞི་ཚད་མ་ཟེར་དེ་འཐད་ས་མ་རེད་བསམ་པ། རེད་བ། ཡིན་ན་ཡང་ད་དཀའ་ལས་ཁག་ཤོས་ཤིག་ཅི་འདུག་ཟེར་ན། ད་ང་རང་དུ་བསམ་བློ་བཏང་ན་ང་རང་བློ་ངོ་ལ་དཀའ་ལས་ཁག་ཡ་དེ། རེད་བ། ལ་གང་ཟག་ཟེར་ཐ་སྙད་བཏགས་ཡོད་དེ་ལ་ཏན་ཏན་འཕེན་པའི་སྟེང་དུ་གང་ཟག་གི་བྱ་བྱེད་བྱེད་ཡོད་གི་རེད་བ། ད་ཐག་ཁྲ་ལ་གྲི་བཏགས་རེད་ལ་ཐག་ཁྲའི་སྟེང་དུ་གྲི་ཡི་བྱ་བྱེད་ཐེབས་གི་མ་རེད་བ། ད་དེ་བྱ་བྱེད་ཐེབས་དང་མི་ཐེབས་པའི་གི་རྣམ་གཞག་ཞིག་བཤད་གི་རེད་བ། བཤད་གི་རེད་བཤད་གི་མ། ད་བྱ་བྱེད་ཐེབས་དང་མི་ཐེབས་པའི་རྣམ་གཞག་བཤད་ཡོད་དུས་ན། དེའི་གི་རྣམ་གཞག་དེ། འཇམ་མགོན་བླ་མ་ཙོང་ཁ་པའི་དྲང་ངེས་ནི་ལམ་རིམ་ཆེན་པོ་ནང་གི་ཐ་སྙད་ཁྱད་པར་གསུམ་ལྡན་དེ་ད་ཡག་གི་རེད་བ། གཞི་ཞིང་འཚམས་པ་ཞིག་རྩ་བ་ཉིད་ནས་བཤད་ཀྱི་མི་འདུག་དྲན། ད་ལྟ་ནི་ལམ་རིམ་ཆེན་པོའི་གསུང་ཡ་དེ། ཐ་སྙད་པའི་ཤེས་པ་ལ་གྲགས་པ། ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཤེས་པ་གཞན་གྱིས་གནོད་པ་མེད་པ། རེད་བ། དཔེ་ཆ་བཞག་ན། ང་ཐུགས་བསམ་ནི་དང་། ད་ཁ་སང་བཤད་དེ་ཡོད་དེ་རེད་ད། ད་ང་དེ་ད་ལྟ་ལམ་རིམ་ཆེན་པོའི་ཚིག་དེ་དང་དཔེ་བཞག་གི་འདུག་བསམ་བསྡད་ཡོད། དཔེར་ན་ང་ཚོ་ལེགས་བཤད་ལ། ཆུ། ང་ཚོ་གི་ཐ་སྙད་བཏགས་རེད་བ། ད་ཁོ་ཆུ་ཟེར་ཐ་སྙད་པའི་ཤེས་པ་ལ་གྲགས་རེད་བ། ཡང་ཡིན་ལུང་པ་གཞན་དུ་ས་གནས་གཞན་དུ་རྒྱལ་ཁབ་གཞན་གྱི་ནང་ལོགས་ལ་ཁོ་ཇ་ཟེར་བཏགས། ཇ་ཟེར་ཐ་སྙད་བཏགས། རེད་བ། ད་ཁོ་ཡུལ་དེ་དང་ས་གནས་དེ་དང་ལུང་པ་དེ་དང་རྒྱལ་ཁབ་དེ་ལ་ཇ་ཟེར་ཐ་སྙད་པའི་ཤེས་པ་ལ་གྲགས་ར། རེད་བ། ད་ལེགས་བཤད་དེ་ཆུ་ཡིན་པ་དེ། ལེགས་བཤད་ཆུ་ཡིན་པ། འཇིག་རྟེན་གྱི་ཐ་སྙད་ལ་གྲགས། ལེགས་བཤད་ཇ་ཡིན་པ་དེ་འཇིག་རྟེན་གྱི་ཐ་སྙད་ལ་མ་གྲགས་ཟེར་ལབ་ཀྱི་རེད། ག་འདྲས་རེད་ད། ཐ་སྙད་པའི་ཤེས་པ་ལ་གྲགས་མི་གྲགས་དེ་དེ་གཉིས་གཅིག་གཅིག་ན་རེད་དང་ག་འདྲས་རེད། རེད་བ། ད་ང་ཚོ་ཡོད་ས་གི་ལུང་པ་འདི་དང་ས་གནས་འདི་དང་རྒྱལ་ཁབ་འདི་དང་། རེད་བ། ཁོ་ཡི་འདི་གི་ནང་ལོགས་ལ་ཨ་ནི་ཁོ་ལ་ཆུ་ཟེར་གྲགས་རེད་བ། ང་ཚོ་གི་འདི་འདྲའི་གི་འཇིག་རྟེན་གྲགས་པ་ལ་འཇིག་རྟེན་ཐ་སྙད་ལ་ཆུ་གྲགས་པ་རེད། ཁྱེད་རང་གི་ས་གནས་དེ་དང་ལུང་པ་དེ་དང་མི་རིགས་དེ་དང་། རེད་བ། ཡིན་ལུགས་དེ་ལ་ཇ་ཟེར། ཁྱེད་རང་ཚོ་དེ་གྲགས་པ་རེད་དེ་དེ་གྲགས་གི་ཆེ་གི་མ་རེད་ཟེར་ལབ་ན་ང་ད་ནི་སྐད་ཆ་ཤོད་རེ་བ་རེད་གི་དྲན་རེད། དཔེར་ན་ང་ཚོ་འཛམ་གླིང་ས་ཡི་གོ་ལ་འདི་སྟོབས་ཤུགས་ཀྱིས་སྟོབས་ཆེ་བའི་འཇིག་རྟེན་དུ་ཆ་རྐྱེན་མང་པོ་བྱུང་། རེད་བ། སྟོབས་ཤུགས་ཀྱིས་སྟོབས་ཆེ་བའི་འཇིག་རྟེན་གྱི་ཁམས་དང་ཚེ་མཆོག་ཕ་འཇིག་ཚེ་མཆོག་ཕ་འཇིག་དེ་འདྲ་སོང་ང་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཆ་རྐྱེན་མང་པོ་བཟོ་གི་ཡོད་རེད་བ། དེ་བཞིན་དུ་འཛམ་གླིང་སྟོབས་ཤུགས་ཀྱིས་སྟོབས་ཆེ་བའི་འཇིག་རྟེན་གྱི་ཁམས་དང་མཐའ་དང་མུ་དང་གྲངས་དང་མུ་མེད་པ་ཡོད་རེད་བ། ང་ཚོ་ཡོད་ས་གི་སྟོབས་ཤུགས་ཀྱིས་སྟོབས་ཆེ་བའི་ད་ལྟ་སྟོབས་ཤུགས་ཀྱིས་སྟོབས་ཆེ་བའི་འཇིག་རྟེན་གྱི་ཁམས་ཆགས་ལུགས་གཅིག་འདིའི་ནང་ལོགས་འཛམ་གླིང་ས་ཡི་གོ་ལ། རེད་བ། སྟོབས་ཤུགས་སྟོབས་ཆེ་བའི་འཇིག་རྟེན་འདི་ག་འཛམ་གླིང་ས་བྱེ་བ་ཕྲག་བརྒྱ་ཡོད་རེད། ང་ཚོ་ཡོད་ས་འཛམ་བུ་གླིང་གཅིག་གཅིག་པོ་རེད་བ། འཛམ་གླིང་ས་ཡི་གོ་ལ་གཅིག་རེད་བ། འཛམ་གླིང་འདིའི་ནང་ལོགས་ན་ཡང་རྒྱལ་ཁབ་ག་ཚད་མང་པོ་ཡོད་རེད། ལུང་པ་ག་ཚད་མང་པོ་ཞིག་དེའི་ནང་ལོགས་ལ་ལེགས་བཤད་ལ་ཆུ་ཟེར་ཐ་སྙད་བཏགས་མཁན་གྱི་བོད་པ་གཅིག་པོ་རེད། བོད་པའི་ལུང་པ་གཅིག་པོ་ཞིག་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་གི་ལེགས་བཤད་ལ་ཆུ་རེད་ཟེར་ཐ་སྙད་བཏགས་རེད་ལ་དེ་ཆུ་ཟེར་འཇིག་རྟེན་གྱི་ཐ་སྙད་ཀྱི་ཤེས་པ་ལ་གྲགས། འཇིག་རྟེན་གྱི་གྲགས་པ་ལ་གྲགས། ཐ་སྙད་ཀྱི་ཤེས་པ་ལ་གྲགས་རེད་ཟེར་ན་ཡིན་ལུགས་གཞན་དང་། སྟོབས་ཤུགས་ཀྱིས་སྟོབས་ཆེ་བའི་འཇིག་རྟེན་གྱི་འཛམ་གླིང་གཞན་དང་། སྟོབས་ཤུགས་སྟོབས་ཆེ་བའི་འཇིག་རྟེན་གྱི་ཁམས་གཞན་དང་། ཁམས་གཞན་སྟོབས་ཤུགས་ཀྱིས་ངས་ཐོག་མ་མེད་པ་ནས་བསམ་བློ་ཞིག་བཏང་ན། ཨ་ནི་འཇིག་རྟེན་གྱི་ཐ་སྙད་པའི་ཤེས་པ་ལ་གྲགས་ཟེར་དེ་ཡ་དེ་ག་འདྲས་ཞིག་ལ་གྲགས་དགོས་ཡ། ང་ཚོ་ལ་གྲགས་ཡ་དེ་གྲགས་རེད། ཁྱེད་རང་ཚོ་གྲགས་ཡ་དེ་གྲགས་གི་མ་རེད་ཟེར་ན་འགྲིག་གི་མ་རེད་བ། ངས་བལྟས་ན། ད་ང་ཚོ་སྐད་ཆ་བཤད་པ་ཡིན་ན། རེད་བ། ད་དཔེར་ན། ལུང་པ་གཞན་དང་ས་གནས་གཞན་ལ་དེ་འདྲའི་ལེགས་བཤད་ལ་ཇ་ཟེར་གྲགས་པ། རེད་བ། ད་ལེགས་བཤད་ལ་ཇ་ཞེས་གྲགས་པ་ཡིན་ཙང་ད་དེ་ཇ་དེ། དེ་ཇ་དེ། རེད་བ། དེ་འདྲའི་ཇ་ཟེར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མས་གཞན་གྱིས་གནོད་ཀྱི་རེད། ག་རེ་ཟེར་ན་ང་ཚོ་གི་ལེགས་བཤད་ཆུ་དང་ཡང་གི་ཐ་སྙད་པའི་ཚད་མས་གནོད་ཡོང་གི་རེད། རེད་བ། དེ་འདྲའི་ས་ལ་ཡ་རེད་བས། ཇི་ལྟར་གྲགས་པའི་དོན་དེ་ལ་གྲགས་ས་དེ་ལ་ཐ་སྙད་པའི་གྲགས་ས་དེའི་ཁོར་ཡུག་དེ་གི་ཐ་སྙད་པའི་ཚད་མ་གཞན་གྱིས་མ་གནོད་ཀྱི་རེད་མ་གཏོགས་ཡིན་ལུགས་གཞན་དང་རྟེན་འབྲེལ་གཞན་གྱི་སྟེང་ལ་མ་གནོད་ཟེར་ལབ་ཐུབ་ཡ་ཞིག་མ་རེད་བ། རེད་བ། ལེགས་བཤད་དེ་ལ་ཇ་གྲགས་བསྡད་ཡག་གི་ལུང་པ་དེའི་ནང་ལོགས་ལ། ཐ་སྙད་དེའི་ནང་ལོགས་ལ། ཁོར་ཡུག་དེའི་ནང་ལོགས་ལ། རྒྱལ་ཁབ་དེའི་ནང་ལོགས་ལ། འཛམ་གླིང་དེའི་ནང་ལོགས་ལ། ཨ་ནི་ཁོ་རང་གི་དེའི་ནང་ལོགས་ལ་ཁོ་ཇ་ཟེར་གྲགས་བསྡད་ཡ་དེ་ལ། ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་ཐ་སྙད་ཤེས་པ་གཞན་གྱིས་མ་རྙེད་པ་ཡིན་གྱི་རེད། རེད་བ། མ་གཏོགས་ནི་གཞན་དང་གཞན་གྱིས་ཨ་ནི་མ་རྙེད་པ་ཞིག་གི་ཟེར་ལབ་ན། དེ་ལས་ཁག་པོ་ཆགས་ཚར། གོ་གི་འདུག་སྤྱིར་བཏང་དེ་ཁག་པོ་ཡོད་རེད་ད། རྣམ་འགྲེལ་རྩ་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤེས་པ་གཅིག་གིས་གནས་ན། ཚད་མ་གཅིག་གིས་གནས་སོང་ན། ཨ་ནི་དེ་དང་རིགས་མཐུན་པའི་ཚད་མ་ཐམས་ཅད་ཀྱིས་གནས་པའི་ཡིད་བརྟན་མི་རུང་ཟེར་གསུངས་ཡོད་རེད། རེད་བ། རྣམ་འགྲེལ་རྩ་བའི་ནང་ལ་མི་དེ། ཚད་མ་གཞན་གྱིས་གནས་བྱས་ན། ད་ནི་མ་མཐོང་ལན་མེད། དེ་བཞིན་དེ་ནི་གཞན་ལ་ཡང་། ཚད་མ་གཞན་གྱིས་གནས་པ་སྲིད། ཟེར། རྣམ་འགྲེལ་རྩ་བ་ལེའུ་དང་པོ་འདི་གང་འདི་ནི་ལུང་ག་ཁ་དེ་དོ། ཁྱད་པར་གཉིས་ཀྱི་རྟགས་སུ་ཐལ་བ་དེ་ལ་རེད། ཁྱད་པར་གཉིས་ཀྱི་རྟགས་སུ་ཐལ་བ། ཁྱད་པར་རྣམ་པར་བཅད་པ་ཡི། གཏན་ཚིགས་སུ་ཀྱང་མ་མཐོང་ཞིང་། ད་ནི་མ་མཐོང་ལན་མེད། དེ་བཞིན་དེ་ནི་གཞན་ལ་ཡང་། ཚད་མ་གཞན་གྱིས་གནས་པ་སྲིད་རེད་འདུག་བ། ཁྱད་པར་གཉིས་ཀྱི་རྟགས་སུ་ཐལ་བའི་གི་ལུང་ག་དེ་ཁ་དེ་ལ་དེ་གསུངས་ཡིན། ཚད་མ་གཅིག་གིས་གནས་ན། དེ་དང་རིགས་མཐུན་པའི་ཚད་མ་ལ་ཡིད་བརྟན་རུང་གི་མ་རེད། དེ་གསུངས་པ། ད་ཐ་ན་བཤད་དེ་ངས་དེ་ཅི་དེ་འདྲ་བསམ་བློ་འཁོར་གི་ཡོད་ད། དཔེར་ན། ཚད་མ་གཅིག་གིས་གནས་སོང་ན། རེད་བ། ཨ་ནི་ཚད་མས་གནས་ཟེར་གི་མི་འདུག་རེད་བ། ཚད་མས་གནས་ཟེར་གི་ཡིན་ཙང་དེ་ལས་ཁོ་ཡོད་ཚད་ལ་ཡིད་བརྟན་རུང་གི་མི་འདུག་གསུངས་ཡོད། དེ་འདྲ་ཡིན་ཙང་འཛམ་གླིང་གཞན་དང་ཡུལ་གྲུ་གཞན་དང་ཁོར་ཡུག་གཞན་ལ་བརླན་གཤེར་ལ་ཆུ་ཟེར་ཇ་ཟེར་གྲགས་པ་རེད། ཇ་ཟེར་གྲགས་བསྡད་ཡོད་རེད། དེ་ཡིན་ན་དེ་ཇ་མ་རེད། ཟེར་གི་ཡོད་རེད་བ། ཇ་མ་རེད། དེ་ཆུ་རེད། ལབ་ཡོད་རེད་བ། དེ་བསམ་ཚུལ་དཔེ་མང་པོ་ཡོད་རེད་བ། རེད་བ། དེ་དཔེ་བསམ་ཚུལ་པོ་ད་ཅི་ཐུབ་ངས་ཁ་ཚུར་ཅིག་བཤད་ཚར། དེ་ཁོ་ཡོད་མ་དེ་དེ་ཇ་རེད་ཟེར་ལབ་བཞག་ན། ད་ཁོ་ཇ་བ་ཡིན་ཆུ་ཡིན་ཟེར་གི་ཆོག་འགྲོ་ད། རེད་བ། ཇ་བ་ཡིན་ཆུ་ཡིན་ཟེར་གི་ཆོག་ཚར་ད། ཐུགས་སུ་ཅིག་བསམ་བློ་ཅིག་བཏང་ཡིན་དེ་ལ་འགལ་བ་ལ་མི་འཁྲུལ་པ་སླེབས་ཤིག་རེད་བ། ད་ཁོ་ཇ་ཡིན་ཟེར་ན་ང་ཚོ་གི་དེ་ཁོ་ཆུ་དང་མཐུན་པའི་ཚད་མས་གནས་པ་ཕར་ཡིན། ཆུ་དང་མཐུན་པའི་ཚད་མས་ག་རེ་གནས་པ་ཕར་ཡིན། དེ་ལས་ཁོ་ཚད་མས་གནས་ཟེར་གི་ད་ཐ་སྙད་པའི་ཚད་མ་གཞན་གྱིས་གནས་ཟེར་ས་དེ་ལས་ཚ་འདུས་བྲལ། ད་ཇི་ལྟར་གྲུབ་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནས་པ་དེ་ཆོག་གི་མ་དེ་ག་རེ་གནས་ཡོང་གི་འདུག་སོང་། ད་དུས་སུ་དེ་སྐད་ཆ་ཚང་མ་ངས་ཅི་བསམ་བློ་འཁོར་གི་ཡོད་རེད། སྐད་ཆ་ཤུགས་རིང་ཅན་ཞིག་རེད་བ། རེད་བ། ཤུགས་རིང་ཅན་ཟེར་གོ་རེད་བ། སོ་སོ་གང་དུ་ཡོད་ས་གི་ས་གནས་དང་། སོ་སོ་གང་དུ་ཡོད་པའི་ཁོར་ཡུག་དང་། སོ་སོ་གང་དུ་གི་བེད་སྤྱོད་བཏང་ཡ་དེ་གཙོ་བོ་ཆགས། དེ་ཅི་ཟེར་ན་དེ་ཡིན་ཅོག་ཅི་ཟེར་གི་ཞེས་ཁོ་ལ། དེ་ཞིག་དེ་མི་དེར་ཅིག་གི་དེའི་ཁོར་ཡུག་དེ་ནང་ཅི་འདྲ་ཟེར་དེ་བྱས་དེ་ཡིན་ཟེར་གི་ཞེས་ད། རེད་བ། གལ་སྲིད་དེའི་མི་དེ་ཡང་ས་གནས་གཞན་དང་ལུང་པ་གཞན་གྱི་ནང་ཅི་ཟེར་འོང་ཁྱེད་དེ་ཡིན་ཟེར་གི་འདུག་ཁོ་ཚོ་ལུང་པ་དེ་དང་ས་གནས་དེར་གྲགས་ཡ་དེ། བརྒྱ་ཆ་100་ཨ་ཙི་རྒྱ་ལགས། བྱས་ཙང་དེ་ངས་བློ་གཟུ་བོར་གནས་པའི་སྟེང་ནས་སྐད་ཆ་དངོས་གནས་ཀྱི་པའི་དཔང་པོ་འཕེར་བའི་སྐད་ཆ་ཞིག་རྩ་བ་ཉིད་མཐོང་ཡོད་མ་རེད་ད་ངས་དེ། དེ་སྐད་ཆ་དེ། དེ་འདྲའི་ཚེ་ངས་གི་ཁོ་ཡི་དེ་དང་ཡིད་དེ་དེ་དང་གནས་སྐབས་དེ་ལ་བལྟས་ཏེ་བཤད་དགོས་ཀྱི་རེད། བལྟས་ནས། བལྟས་ནས་བཤད་ཀྱི་རེད་མ་གཏོགས་མ་བལྟས་ནས་ཡིན་མིན་ཟེར་ཁོ་ཁ་ཐུག་གི་བལྟས་ནས་ལབ་ཆོག་ཆོག་ཞིག་མ་རེད། དཔེར་ན་རིང་པོ་ཟེར་དེ། དཔེར་ན། འདི་ལྗིད་པོ་ཞིག་གི་འདི་རིང་པོ་རེད་པས་ཟེར་ན་ཁ་ཐུག་རེད་ཟེར་ལབ་ཐུབ་ཀྱི་མ་རེད། ཁོ་རིང་པོ་ཟེར་དུས་ཚོད་ཅིག་ལ་བལྟས་ནས་རིང་པོ་ཟེར་ལབ་དགོས་རེད་མ་གཏོགས་ད་ག་ཚོད་ཁོ་གང་ལ་མ་བལྟས་པ་རིང་པོ་རེད་ཟེར་ཅི་འདྲ་ལབ་གི། ད་ཁ་ཚོ་འདི་རི་དེ་ཕ་རི་རེད་པས་ཟེར་ཅི་ལབ་ན་ཅི་ལབ་གི་དེ་ནི། ཁོ་བལྟས་ས་ཅིག་ལ་བལྟས་ཏེ་ཕ་རི་རེད་ཟེར་ལབ་གི་རེད་མ་གཏོགས་གང་ལ་མ་བལྟས་པ་ཁོ་ཕ་རི་རེད་ཟེར་ལབ་ཡ་ཡོད་མ་རེད། དེ་ཁ་ཚོ་མང་པོ་བཤད་ཚར་བ། དེ་འདྲ་ཡིན་ཙང་། ཅི་ཞིག་བལྟས་ནས་བལྟས་ནས་བརྟག་རེད་བ། དེ་མིན་བལྟས་ནས་བརྟག་ཤེས་ཡིན་ཙང་བལྟས་ནས་བརྟག་སྟངས་ཅིག་ཐོག་ལ་བཤད་གི་རེད་མ་གཏོགས་བལྟས་ནས་བརྟག་སྟངས་བྱས་ནས་བཤད་མི་དགོས་པ་ཅིག་ཁ་ཐུག་ཅིག་ལབ་ཡ་ཡོད་མ་རེད། བྱས་ཙང་ངས་བལྟས་ན། ང་ཚོ་ལུང་པ་དང་ང་ཚོ་ཁོར་ཡུག་འདིའི་ནང་ལ་བརླན་གཤེར་ལ་ཆུ་ཟེར་ཐ་སྙད་པའི་ཤེས་པ་ལ་གྲགས་རེད། ཇི་ལྟར་གྲགས་པའི་དོན་དེ་ལ་གང་གྲགས་བསྡད་ས་ནང་ལོགས་དེའི་ནང་ལ། ཇི་ལྟར་གྲགས་པའི་ཁོར་ཡུག་དེའི་ནང་ལོགས་དེའི་ནང་ལ་ཐ་སྙད་པའི་ཤེས་པ་གཞན་གྱིས་གནས་པ་མ་རེད་ཟེར། དོ་ཟེར་འདྲི་དགོས་ཡོད་རེད། རེད་བ། ད་ལུང་པ་གཞན་དུ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཞན་རེད་ད། སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཞན། འཛམ་གླིང་གཞན། ཡུལ་ལུང་གཞན་གྱི་ནང་ལོགས་ལ། ད་ལྟ་ང་ཚོ་ལེགས་བཤད་ཟེར་དེ་བཞིན་དེ་ཕྱི་ལྟ་དེ། ཁོང་ཚོ་གི་བཀའ་དེ་དེ། ལྟོས་སུ་ལྟོས་གཅིག་པའི་འཇིག་རྟེན་གྱི་ཁམས་ཆོས་ལུགས་གཞན་གྱི་བཀའ། འཛམ་གླིང་གཞན་གྱི་བཀའ། ད་ཟེར་གྲགས་ཆོག་གི་རེད། གྲགས་མི་ཆོག་རྒྱུ་མཚན་ཅི་བཤད་ཡས་ཡིན་ད། བཀའ་དེ་དེ་གྲགས་ས་གི་ལུང་པ་དེ་ཡི་ནང་ལ་ཁོ་ཅི་རེད། བྱ་ཟེར་ཐ་སྙད་པའི་ཤེས་པ་ལ་གྲགས་རེད། ཇི་ལྟར་གྲགས་པའི་དོན་དེ་ལ་གྲགས་ས་ཁོ་རང་གི་ནང་ལོགས་ལ་ཅི་རེད། ཐ་སྙད་པའི་ཤེས་པ་གི་གནས་གི་མ་རེད། དུ་སུ་བྱས་ནས་བཤད་དགོས་ཀྱི་རེད་བསམ་ཡོད། གོ་གི་འདུག་བ། དཔེར་ན་ད་ལྟ་ཐག་ཁྲ་ལ་སྦྲུལ་ཟེར་ཡི་དེ་ལ། ཐག་ཁྲ་ལ་སྦྲུལ་ཐ་སྙད་པའི་ཤེས་པ་ལ་གྲགས་རེད། གྲགས་པའི་དོན་དེ། གང་གྲགས་ས་ག་ལེ་ཡང་ནང་གསལ་བ། ལྷེ་ལྷེ་ཞིག་ལྟ་ད་ནི་ཁོ། ཁོ་གྲགས་དེ་ཁོ་ཡི་དེ་ཤེས་ཚིག་དེ་གི་ནང་ལ་ཁོ་ཐག་ཁྲ་མཐོང་གི་ཚད་མས་གནས། དེ་འདྲའི་ཅི་ནས་བཤད་དགོས་རེད་དྲན། རྗེ་བླ་མའི་གི་གོ་རྒྱུ་དེ་འདྲའི་རེད་བསམ་གི། ཐ་སྙད་ཀྱི་བྱ་བྱེད་འཐད་དང་མི་འཐད་དེ་ཐོག་ལ་བཤད་གི་རེད་བསམ་བསྡད་གི་ད་ངས། མ་གཏོགས་ཤེས་བྱ་ནས་སྐད་ཆ་བཤད་ན་ཁག་པོ་རེད་འདུག་ཡིན་ན་ད་དེ་ང་རང་ལ་ཐག་བཅད་པ་ཞིག་བཤད་མ་ཐུབ། ད་དེ་རྙོག་དྲ་ཞིག་གི་ད་དེ་དུ་སུ་ཅིག་གསུངས་ཡོང་དུས་ལ། ཏི་ས་དེ་དུ་ཁོ་ཡི་དེ་གི་སྲས་དེ་ལ་རིག་པ་ཁྱད་མཚར་དང་ལ་ལས། རེད་བ། ང་རང་ཤེས་ཐུབ་དེ་དུས་ལ་ཤེས་བྱ་བཟོ་མི་ཐུབ་ནས་ལྷག་དེ། ངས་ལྟ་ན་ང་རང་ད་ལྟ་བཤད་དེ་ང་རང་གི་བསམ་ཚུལ་ཙམ་རེད། ཤེས་བྱ་དང་། དེ་འདྲ་བྱས་ནས་བཤད་དགོས་ཀྱི་མེད་ད། སོ་སོའི་བསམ་ཚུལ་ཙམ་རེད་མ་གཏོགས་དེ་ལ་མཐའ་གཅིག་ཏུ་རེད་ཟེར་སོ་སོ་ལ་བློ་ལ་བདེ་ཟེར་བའི་ཤེས་བྱ་ཡིན་མི་འདུག་དེ་ལ་ངས་ད་ལྟ་ཤེས་བྱ་བཟོ་དེ་དེ་ལ་དཀའ་ངལ་འདུག་དཀའ་ངལ་ག་རེ་འདུག་ཟེར་ན། རེད་བ། ང་ཚོ་འདི་ནས་སངས་རྒྱས་ཀྱི་ས་ཡི་བར་དུ་དེ་རྣལ་འབྱོར་མང་པོ་ཡོད་ར། སྙིང་རྗེ་དང་བྱང་ཆུབ་སེམས་དང་དེ་ནས་སེམས་བསྐྱེད་དང་སངས་རྒྱས་དང་དེ་ནས་རྣལ་འབྱོར་མང་པོ་ཡོད་ར། ཤེས་ང་ཚོ་གི་ཁོ་ཡི་འདི་གི་ནང་སངས་རྒྱས་ཟེར་དེ་ཤེས་ཀི་ཟེར་ཡི་དེ་ཀི་དེ་ཅི་ཤེས་བ་ཞིག་ལ་སངས་རྒྱས་ཟེར་ར། ཡང་ལྟོས་སུ་ལྟོས་གཅིག་པའི་འཇིག་རྟེན་གྱི་ཁམས་བཞི་དང་ལུང་པ་བཞི་དང་གང་ཟག་བཞི་གི་ནང་ལ་ག་གེ་མི་གནས་པའི་ཤེས་ཀི་ལྡན་པའི་པོ་ཡིད་བརྟན་མེད་ངེས་ཤེས་ཀི་ལྡན་པའི་ཅི་ཡང་མེད་མཁན་པའི་ཐག་ཆོད་ཞིབ་ཡིན་ལ་སངས་རྒྱས་ཟེར་གྲགས་བཅུག་ར། དེ་ལ་སངས་རྒྱས་རེད་ཟེར་བ་ནི་ཅི་ཟེར་གི་རེད་ད། རེད་བ། ཨོ་ཏོག་ཙམ་ཅིག་དེ་ཅིག་བསམ་བློ་ཡི་བཏང་ན་དེ་ཏོག་ཙམ་ཁག་པོ་ཞིག་འདུག་ཤེས་བྱ་དེ། ཤེས་བྱ་བཟོ་སྟངས་དེ་ཅིག་ཏོག་ཙམ་ཁག་པོ་ཞིག་འདུག་ད་སོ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 ་གི་དེ་ལ་ཏིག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 ་ཟེར་འགྲོ་བ་ཡིན་ན་ཏོག་ཙམ་ཤེས་བྱ་ཏོག་ཙམ་རེག་གི་མེད་འགྲོ་བསམ་བསམ་ན་ཡང་ཁོ་ཡི་དེ་དང་། ཡིད་བདེ་དེ་དང་། རེད་བ། དེ་ལ་ཏིག་ཏིག་དེ་ཡིན། ལུང་པ་དེ་ལ་ཏིག་ཏིག་ལུང་པ་དེ་ལ་ཏིག་ན། སངས་རྒྱས་ལ་ཨ་ནི་འཆི་བ་ཀི་དེ་ཡིན་གི་རེད་བ། ང་ཚོ་ལུང་པ་དང་ཐ་སྙད་འདི་ལ་བལྟས་ན་སངས་རྒྱས་ཟེར་དེ་ཤེས་ཀི་ཟེར་ཡི་དེ་ཀི་དེ་ཡིན་གི་རེད་བ། དེ་ཡིན་ཙང་དེ་འདྲའི་བྱས་ནས་ཤེས་བྱ་དེ་ཚོ་བཟོ་རྒྱུ་ཨེ་ཡིན་ན། གཞན་ཡང་ང་ཚོ་སངས་རྒྱས་ཡིན་ན། ཤེས་ཀི་ཟེར་ཡི་དེ་ཀི་དེ་ཡིན་པའི་ཆ་ཟེར་གི་རེད་བ། མདོ་སྡེ་གི་དེ་བཞིན་གནས་པ་བསྐལ་པའི་མཚན་ཉིད་བཞག་ས་ར། དེ་ཅི་བསྐལ་པའི་མཚན་ཉིད་མ་ཡིན། ང་ཚོ་ལ་དེ་དེ་ཡིན་ཟེར་ལབ་དགོས་རེད། རེད་བ། སྐད་ཅིག་མ་མི་རྟག་མཚན་ཉིད་བཞག་བསྡད་ཡ་དེ་ང་ཚོའི་སྐོར་དེ་སྐད་ཅིག་མ་མི་རྟག་པ་ཡིན་ཟེར་ཐ་སྙད་འདོགས་ས། ཁོར་ཡུག་དེ་དང་ཡིན་ལུགས་དེའི་ངོ་ལ། སྐད་ཅིག་མ་མི་རྟག་པའི་མཚན་ཉིད་རེད། ཤི་སྐད་ཅིག་མ་མི་རྟག་པའི་མཚན་ཉིད་མ་ཡིན་ཟེར་དེ་གི་བཟོ་ས་རེད་ད། བྱས་ཙང་བློ་བདེ་བོ་རང་མི་འདུག་ཟེར་ཟེར་དེ་རེད་བ། རེད་བ། དེ་འདྲའི་ན་བཤད་དགོས་རེད། ཅི་ཅི་ལ་དེ་ཆ་ཚང་ཟེར་གི་འདུག་ཁ་བོ་རེད། མགོ་ནས་གཞུག་བར་དུ་ཅི་ཅི་ཙམ་འགྲོ་གི་འདུག་ཁ་བོ་རེད། ཡིན་ན་ད་བློ་ངོ་ལ་དེ་ཚེ་བདེ་བོ་མེད་རེད་བ། དེ་ག་ལེ་ག་ལེ་བདེ་བའི་ཉེན་ཁ་ཡོད་གི། རེད་བ། ད་ལྟ་བདེ་བོ་མེད་ས་དེ་མི་གི་དེ་ཁས་ལེན་ཞིག་མེད་རེད་བ། ད་དེ་འདྲའི་ཆེད་དུ་སྐད་ཅིག་མ་མི་རྟག་པའི་མཚན་ཉིད་མ་ཡིན། མདོ་སྡེ་གི་དེ་བཞིན་གནས་པ་བུམ་པའི་མཚན་ཉིད་མ་ཡིན་ཟེར་དེ་གི་བཟོ་ཚར་ར། དེ་ཁོར་ཡུག་དེ་དང་ཤེས་ཚོད་དེ་གི་ནང་ལ་རེད་མ་གཏོགས་ཤི་མེད་ཟེར་དེ་གི་བཟོ་ཚར་ར། རེད་བ། དེ་ཙང་དེ་ལྟ་བདེ་བོ་ན་རང་མི་འདུག་ག་དེ། དེ་བློ་བདེ་ཟེར་བའི་གི་ཤེས་བྱ་ཞིག་མི་འདུག་དེ་ཅི་བྱས་ན་ཞེ་ད་དེ་འདྲའི་བཟོ་གི་མེད་ལ་བཟོ་ས་ཏན་ཏན་ཡོང་གི་འདུག་ག་ཡ་ད་ཞུ།